ད་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་པ་ཞལ་གྱིས་བཞེས་མཁན་གྲུབ་མཐའ་གཅིག་ལ་འདི་དགག་པ་གནང་གི་འདུག་བ། ཁ་སང་ཆོས་ཐམས་ཅད་དོན་དམ་པར་མ་གྲུབ་པ་ཁས་ལེན་མཁན་རེད་བ། ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པ། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་མཁན་གྱི་ཕྱོགས་སྔ་གཅིག་ལ་འདི་རྟགས་གསལ་བཏང་གི་ཡོད་དུས། ད་དེ་རྩད་གཅོད་བཏང་འགྲོ་ན། དབུ་མ་པ་ནང་ཁུལ་ཁོ་རང་དབུ་མ་རང་རྒྱུད་པ་མ་གཏོགས་འགྲོ་ས་མེད་མཁན་ཆགས་ཡོང་གི་འདུག་ད་བོད་སྔ་རབས་པའི་མཁས་པ་མང་པོ་ཅིག་གིས་ཁོ་རང་ཐལ་རང་གཉིས་ལ་མཐར་ཐུག་གི་ལྟ་བར་ཁྱད་པར་མེད་གསུངས་བསྡད་ཀྱི་འདུག་ཐ་སྙད་ཀྱི་རྣམ་གཞག་འཇོག་ཚུལ་གྱི་འཇོག་ཚུལ་འདྲ་བོ་ཅིག་ལ་ཁྱད་པར་ཡོད་མ་གཏོགས་རེད་བ། ད་ལྟ་བ་རང་དེ་ཁོ་རང་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་གཉིས་ཀ་གི་ཐལ་རང་གཉིས་ཀ་གི་ཕྱོགས་ནས་ཁོ་ལྟ་བ་འཁྲུལ་མེད་རྙེད་ཡོད་པ་ཅིག་དེ་འདྲ་གསུངས་བསྡད་ཀྱི་འདུག་ད་ད་ལྟ་རྗེ་བདག་ཉིད་ཆེན་པོས་འདི་བྱས་ཙང་འདི་འཇུག་འགྲེལ་དུས་སུ་ད་ལུང་དྲངས་ནས། དབུ་མ་པ་ནང་ཁུལ་རང་རྒྱུད་པའི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་འཁྲུལ་མེད་དེ་རྙེད་མི་འདུག་རོ། ག་རེ་རེད་ཟེར་ན་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་བཞག་བསྡད་འདུག་བ་ཟེར་བ། ད་དོན་དམ་པར་རང་གི་མཚན་ཉིད་གྲུབ་པ་མེད་ན་དོན་དམ་དུ་མེད་ན་ཡང་ཐ་སྙད་དུ་རང་མཚན་གྱིས་གྲུབ་པ་བཞག་ཡ་ད་ག་རང་གི་ད་མགོན་པོ་ཀླུ་སྒྲུབ་ཀྱི་ཀླུ་སྒྲུབ་ལུགས་ཀྱི་ལྟ་བ་འཁྲུལ་མེད་དེ་མ་རྙེད་པ་རེད་ཟེར་བ། ད་ཀླུ་སྒྲུབ་ལུགས་ཀྱི་ལྟ་བ་འཁྲུལ་མེད་དེ་རྙེད་ཡ་དང་འདི་མགོ་ཚོས་མཁན་ཅིག་ཡིན་པ་ལ། ད་ག་རེ་དགོས་ཀྱི་རེད་ཟེར་ན་ཐ་སྙད་དུ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་ཅིག་རང་གི་མཚན་ཉིད་ཀྱིས་གྲུབ་པ་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་ད་དེ་གང་ལ་ཁོ་རང་ཚོ་མི་སྒེར་ལས་རང་རྒྱུད་པ་དང་ཐུན་མོང་གི་དགག་བྱ་རྣམ་གྲངས་མང་པོ་བརྗོད། དོན་དམ་པར་གྲུབ་པ་ཡང་དག་པར་གྲུབ་པ་བདེན་པར་གྲུབ་པ་རོ། དེ་ཁོ་ན་ཉིད་དུ་གྲུབ་པ་འདི་འདྲ་མང་པོ་བརྗོད། ད་འདི་ཚོ་ཚང་མ་ལོ་ཁོ་ཕྱོགས་གཅིག་ལ་འདྲེས་ནས་འགྲོ་དགོས་རེད་ད་དེ། འོ་དེ་བྱེད་དུས་ད་ད་ལྟ་གཞུང་འདི་ནི་མ་ཐལ་བ་རྩ་བའི་དངོས་བསྟན་གྱི་ཐལ་བ་གསུམ་ཡོང་དགོས་རེད་བ། རང་འགྲེལ་ནང་ལ་ད་ལྟ་དཀོན་བརྩེགས་ཀྱི་ལུང་གིས་དྲངས་ནས་ཨ་ནི་ཆོས་རྣམས་གཞན་སྟོང་དུ་ཐལ་བའི་ཐལ་བ་ཅིག་འཕེན་ནས་ད་ཐལ་བ་བཞིའི་སྒོ་ནས་རང་རྒྱུད་པ་འགོག་བསྡད་ཀྱི་འདུག་བ། རང་རྒྱུད་པ་འགོག་གི་ཡོད་དུས་ད་འདི་ནས་ཐལ་རང་གཉིས་ཀྱི་མཐར་ཐུག་གི་ལྟ་བ་ལ་ཁྱད་པར་ཡོད་པ་ཅིག་ཐོན་གྱི་ཡོད་པ་ཅིག་འདི་ནས་ཅིག་གསུང་གི་འདུག་འདི་མགོ་ཚོས་པ་གལ་ཆེན་པོ་རེད་ཤག་འདི་རྒྱབ་ལྗོངས་སྦྱོར་བ་རྒྱབ་ལྗོངས་གནད་འགག་དེ། ད་གལ་སྲིད་ཐལ་རང་གཉིས་ཀྱི་ལྟ་བ་ལ་མཐར་ཐུག་གི་ལྟ་བ་ལ་ཁྱད་པར་ཡོད་ན། དབུ་མ་ཐལ་འགྱུར་བའི་ཕྱོགས་ནས་ད། དབུ་མ་ཐལ་འགྱུར་བའི་ཕྱོགས་ནས་ཨ་ནི། རང་རྒྱུད་པ་ལ་ཡང་དགག་པ་དམིགས་ཕུག་པ་ཅིག་ཅི་ཞིག་མ་མཛད་ཟེར་བ། དགག་པ་དམིགས་ཕུག་པ་ཅིག་རྒྱག་དགོས་ཀྱི་རེད་བ་ཟེར་ད། རེད་བ། དཔེ་དངོས་གནས་ཁ་གསལ་པོ་བྱས་ནས་དགག་དགོས་ཀྱི་རེད་བ་ཟེར་ལབ་དུས་ཙམ་པ་ཨ་ནི་དགག་ཡོད་རེད་ཟེར་ད། འཇུག་པ་རྩ་འགྲེལ་སྐབས་སུ་རང་རྒྱུད་པ་ལ་གསལ་པོ་བྱས་ནས་དེ་ནས་དགག་པ་བརྒྱབ་ཡོད་རེད་ཟེར་བ། ད་དགག་པ་བརྒྱབ་ཡག་གི་གཞུང་ག་རེ་ཡོད་ཟེར་ན་ད་འདི་ཚོ་མ་བཞག་ཡ་རེད། གཞུང་དེ་ག་དེ་བཞག་ཡ་རོགས། ད་དང་པོ་ང་ཚོ་ཡི་གེ་ས་བཅད་ཁོ་རང་ལ་ཅིག་གཟིགས་དང་ཨ་ནི་རེ་རེ་བསྡད་འདུག་འཕགས་པའི་མཉམ་གཞག་དངོས་པོ་འཇིག་འགྱུར་ཐལ་བའི་དགག་པ་ཟེར་ཡ་དེ། འཕགས་པའི་མཉམ་གཞག་གི་དངོས་པོ་ཐམས་ཅད་བུམ་པ་ཐོ་བས་བཅོམ་པ་ནང་བཞིན་རོ། ཨ་ནི་ཡང་མིན་ན་ཅིག་མེ་གིས་བུད་ཤིང་བསྲེགས་པ་ནང་བཞིན། ད་དེ་ང་ཚོ་ནགས་ཚལ་དེ་ཚོ་མེ་མཆེད་འགྲོ་དུས་དེ་ནི་བས། མེ་མ་ཤོར་བའི་སྔོན་ལ་བས་ནགས་ཚལ་དཔེ་མཐུག་པོ་ཡུལ་ལྗོངས་སྙིང་རྗེ་པོ་དེ་ཨ་ནི་མེ་ཤོར་ཚར་སོང་ན་ཐལ་བ་ངོ་བོར་གྱུར་ནས་རོ། ད་ག་རེ་ར་བྱས་སོང་བསམ་བསམ་འདྲ་པོ་ཅིག་སེམས་པ་དཔེ་ཧོན་འཐོར་དགོས་འདྲ་པོ་ཅིག་ཁོ་འགྱུར་ལྡོག་བཏང་གི་འདུག་མེ་དེ་གི་རོ། མེ་འབྱུང་ཟེར་དུས་དངོས་གནས་འདི་འདུག་བ་ད་ག་རེ། ཁོ་ལ་ནུས་པ་ཞེ་པོ་ཅིག་འདུག་བ། འོ་དེ། དཔེ་མགྱོགས་པ་ཞེ་པོ་ཅིག་ལ་ཁོ་དཔེ་ནགས་ཚལ་ཚང་མ་བསྲེགས་ནས་ཁོ་ཐལ་བ་གྱུར་ནས། མེ་དེ་གིས་དེ་ནི་ནགས་ཚལ་འཇིག་པ་བྱེད་ཀྱི་འདུག་བ། སྔར་ཡོད་པའི་ནགས་ཚལ་དེ་ཁོ་རྩ་མེད་བཟོས་ནས་འཇིག་བཅུག་གི་འདུག་བ། མེད་པ་བཟོ་གི་འདུག་བ། ད་མེད་པ་བཟོས་ཟེར་ན་ཡག་གི་རེད། ཡོད་པ་དེ་ཁོ་མེད་པ་བཟོས་བཞག་འགྲོ་ཅིག་ད་འཕགས་པའི་མཉམ་གཞག་གིས་སྟོང་པ་ཉིད་མངོན་སུམ་དུ་གཟིགས་པའི་ཚེ། གཟུགས་ལ་སོགས་པའི་དངོས་པོ་ཐམས་ཅད་ཨ་ནི་མེད་པ་བཟོས་བཞག་ཡིན་པར་ཐལ་ཟེར་ད། རེད་བ། མེད་པ་བཟོས་པ་ཡིན་པར་ཐལ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་གཟིགས་དགོས་ཀྱི་རེད་བ། རང་གི་མཚན་ཉིད་ཀྱིས་མ་གྲུབ་ན་ཁྱོད་ཚོས་མེད་ཟེར་ལབ་བསྡད་དགོས་འདུག་ཟེར་ད་དེ་རེད་ད། དེ་ནང་འགལ་གཏོང་ཡ་རེད་བ། རང་གི་མཚན་ཉིད་ཀྱིས་མེད་པ་དང་མེད་པ་དོན་གཅིག་བཞག་པ་རེད་བ། རང་གི་མཚན་ཉིད་ཀྱིས་མེད་ན་མེད་དགོས་རེད། རང་ངོས་ནས་མེད་ན་མེད་དགོས་རེད། ད་འཕགས་པའི་མཉམ་གཞག་གིས་ཁྱོད་རང་ཚོས་ཆོས་ཐམས་ཅད་བདེན་པར་མེད་པ་མངོན་སུམ་དུ་གཟིགས་ཟེར་དགོས་འདུག་བ། བདེན་པར་མེད་པ་མངོན་སུམ་དུ། སྟོང་ཉིད་མངོན་སུམ་དུ་གཟིགས་ཡ་དེ་ཆོས་ཐམས་ཅད་བདེན་མེད་མངོན་སུམ་དུ་གཟིགས་དགོས་ཀྱི་འདུག་བ། གཟིགས་དགོས་ཡོད་དུས་ད་རང་གི་མཚན་ཉིད་མ་གྲུབ་པ་མངོན་སུམ་དུ་གཟིགས་དགོས་ཀྱི་རེད། ཁྱེད་རང་ཚོ་ཡོད་པ་དེ་དང་རང་གི་མཚན་ཉིད་ཀྱི་ཡོད་ལུགས་གཉིས་དེ་ཁོ་གནད་གཅིག་འདྲ་པོ་ཅིག་བཞག་བསྡད་ཀྱི་འདུག་བ་ཟེར་བ། ཡོད་ལུགས་དེ་ཁོ་གནད་གཅིག་བཞག་བསྡད་འདུག་བ་ཟེར། དེ་གཉིས་པས་ད་འདྲེས་བྱས་བསྡད་ཡོད་རེད་ད། སྔོ་འཛིན་ཚད་མ་དེ་སྔོན་པོའི་རང་མཚན་ལ་ཚད་མ་སོང་ཟེར་ལབ་བསྡད་ཀྱི་འདུག་བ། སྔོན་པོ་རང་མཚན་པ་གཅིག་ལ་ཚད་མ་སོང་ཟེར་ད། ང་ཚོ་མི་གེ་འདོད་བསྡད་པའི་ལུགས་བྱས་ན། ཁོ་ཚོ་གི་སྔོ་འཛིན་དབང་པོའི་མངོན་སུམ་དེ་སྔོན་པོ་ལ་ཚད་མ་སོང་ཚུལ་ཅིག་ཡོད་རེད་བ། ཚད་མ་སོང་ས་སྔོན་པོ་ག་རེ་བཞག་དགོས་རེད། ལ། ཚད་མ་སོང་ས་སྔོན་པོ་ག་རེ་བཞག་དགོས་རེད། སྔོན་པོ་ཁོ་རང་མ་ཡིན་པ་ཅིག་རྡུལ་ཕྲན་ཐོབ་ཀྱི་དཀྱིལ་མ་ནས་གསེབ་ནས་དེ་ངེས་ཀྱི་ནས་བརྗོད་དུ་མེད་པའི་བདག་ཉིད་ཅིག་ཡོད་དེ། འོ་དེ་འདྲ་འདྲ་བ་ད། ད་ཕ་གི་རེད། ང་ཚོ་དཔེར་ན། ད་ད་ལྟ་འདི་སེར་འཛིན་མིག་ཤེས་ཀྱི་ད་ཁོ་སེར་པོ་ལ་ཚད་མ་སོང་ས་གི་ཁ་དོག་སེར་པོ་སྦྱོར་བ། ད་ད་ལྟ་འདི་ང་ཚོ་མདུན་ལ་མཐོང་བསྡད་པའི་མདུན་གྱི་ཤེལ་གྱི་སེར་པོ་འདྲ་བོ་དེ་ཆ་བཞག་ན། ད་དེ་རགས་པ་དེ་གི་སེར་འཛིན་དབང་པོའི་མངོན་སུམ་ལ་ཚུར་རྣམ་པ་གཏད་དགོས་པ་རེད་བ། ཁོ་དེ་དམིགས་རྐྱེན་བྱས་ནས་རེད་བ། ཕྱི་རོལ་དོན་དུ་གྲུབ་པའི་སེར་པོ་རེད་བ། རགས་པ་དེ་གི་ཚུར་སེར་འཛིན་མིག་ཤེས་ལ་ཚུར་རྣམ་པ་གཏོད་ཐུབ་ཡག་གི། རྣམ་པ་ཚུར་གཏོད་ཐུབ་ཡག་གི། ད་དེ་ག་འདྲ་སེ་གཏོད་མཁན་དེ་དངོས་གནས་རྣམ་པ་གཏོད་མཁན་དེ་ཁོ་བཏགས་དོན་བཙལ་ཡོང་དུས་ཙམ་པ་ནི། ད་ཁོ་རང་གི་ཆ་ཤས་ཚང་མ་ལོ་དེ། རྡུལ་རྫས་བརྒྱད་ཀྱི་རྡུལ་ཕྲན་ཆ་མེད་ཤ་སྟག་ཚོགས་དོར་ད། རེད་བ། ས་ཆུ་མེ་རླུང་འབྱུང་བ་བཞི། རེད་བ། དེ་ནས་གཟུགས་རྡུལ། ནི་དྲི་རྡུལ་རོ་རྡུལ་རེག་བྱ་གི་རྡུལ་བྱས་ནས་རེད་བ། རྡུལ་རྫས་བརྒྱད་ཀྱི། དེ་ནས་རྡུལ་ཕྲན་ཆ་མེད་ཤ་སྟག་ཚོགས་དོར། རྡུལ་ཕྲན་ཆ་མེད་ཤ་སྟག་ཚོགས་པ་དེ་ཡང་ཁོ་རང་རྡུལ་ཕྲན་ཆ་མེད་ཡོད་དུས་ཁོ་ཚོ་བར་སྟོང་དང་བཅས་ཏེ་འདྲ་བོ་ཞིག་སྤུངས་པ་ཡོད་པ་བྱས་རེད་བ། ད་ཚན་རིག་བྱས་ན་ཡང་ཁོ་ཚོ་གི་རྡུལ་ཕྲན་དེ་ཚོ་བར་སྟོང་ཡོད་དགོས་ཀྱི་འདུག་བ། ཨི་ལེག་ཊོན་ཡིན་ན་ཁོ་སྐོར་ར་བརྒྱབ་ནས་ཁོ་འཁོར་བསྡད་ཀྱི་ཡོད་དུས་རེད་བ། བར་སྟོང་མེད་ན་འགྲོ་ས་ཡོད་མ་རེད། འོ་ད་དེ་འདྲ་བོ་བྱས་འདུག་བར་སྟོང་དང་བཅས་པ་བྱས་ནས་ང་ཚོ་ད་སྣང་ཚུལ་དང་གནས་ཚུལ་མི་མཐུན་པ་རེད་དེ་རེད་བ་ཡ། ད་འདི་གི་ཚུར་རྣམ་པ་སྟོན་མཁན་དེ་རྡུལ་ཕྲན་ཆ་མེད་དེ་ཚོ་ཡར་ཚོགས་མར་ཚོགས་བྱས་ནས་དེ་གི་གསེབ་ནས་དེ་ནས་སྔོན་པོ་རང་མཚན་པ་བྱས། བརྗོད་དུ་མེད་པའི་བདག་ཉིད་ཀྱི་སེར་པོ་བྱས་ད། བརྗོད་དུ་མེད་པའི་བདག་ཉིད་ཀྱི་སེར་པོ། སྒྲ་གི་སེར་པོ་སེར་པོ་ག་ཚོད་ལབ་ན་ཡང་ཁོ། སེར་པོ་དོན་སྤྱི་བརྗོད་བསྡད་ཀྱི་ཡོད་རེད་མ་གཏོགས་སེར་པོ་དངོས་གནས་དུ་བརྗོད་ཐུབ་ཀྱི་ཡོད་མ་རེད། རེད་བ། སྒྲ་དང་རྗེས་སུ་མཚུངས་པའི་རྟོག་པའི་སེར་འཛིན་རྟོག་པའི་སེར་པོ་རང་མཚན་པ་དེ་སྣང་ཐུབ་ཀྱི་མ་རེད། སྣང་ཡུལ་བྱེད་ཐུབ་ཀྱི་མ་རེད། རེད་བ། ད་དེ་ཁོ་རང་ཁོ་ལ་མིང་ཅིག་སྤྲད་པ་རེད་བ་ད། བརྗོད་དུ་མེད་པའི་བདག་ཉིད་ཀྱི་དངོས་པོ་ཅིག་དེ་ལ་དེ་ནི་ཚུར་རྣམ་པ་གཏོད་ཡོད་རེད་བ། ཅིག་མིག་ཤེས་ཀྱིས་ད་ཅིག་མཐོང་བསྡད་ཡོད་རེད་བ། ད་དེ་ལས་ང་ཚོ་གི་སེར་པོ་ཟེར་ནས་འགྲོ་བ་མི་བྱེ་བྲག་པ་ཚོགས་སྡེ་འདྲ་པོ་གཅིག་གི་ནང་ལོགས་ནས་ཁོ་ཐ་སྙད་ཡོད་མཁན་གྱི་སྐད་བརྡ་ཡོད་མཁན་གྱི་མི་དེ་ཚོ་གིས་ནི་སེར་པོ་ཟེར་ཁོ་ལབ་བཞག་རེད་ད། རེད་བ། དེ་མ་གཏོགས་སེར་པོ་ཞེས་མིང་ཞེ་དྲག་བརྗོད་པ་ནང་བཞིན་མི་ག་ནི་ཡང་འདི་འདྲ་ཡོད་མ་རེད། རེད་བ། གང་ཡིན་ཟེར་ན་ཁོ་ང་ཚོ་རྟོག་པས་ཁོ་ཡིད་ལ་བྱེད་ཐུབ་ཀྱི་མི་འདུག་བ། རེད་བ། ད་དེ་དབང་པོའི་མངོན་སུམ་ལ་ཚུར་རྣམ་པ་སྟོན་མཁན་གྱི་རགས་པ་ཅིག་བཞག་དགོས་ཀྱི་ཡོད་རེད། རྡུལ་ཕྲན་ཆ་མེད་དེ་ཚོ་གིས་དམིགས་རྐྱེན་བྱེད་ཐུབ་ཀྱི་མ་རེད། རེད་བ། འདི་གཅིག་པ་ཆགས་ཀྱི་མེད་འགྲོ་ད་ང་ཚོ། དེ་མེད་ནང་བཞིན་དེ་ཡོད་མེད་རེད་བ། རྡུལ་ཕྲན་མ་ཡིན་དབང་པོ་བཞིན་ཟེར་ཏེ། འདུག་བྱས་ནས་ས་མཚམས་པའི་ཕར་རྟགས་གསལ་བཏང་བསྡད་ཀྱི་རེད་བ། དམིགས་རྐྱེན་ཕྱི་དོན་བཀག་ཡོང་དུས་ཙམ་པ་ནི། ཁོ་རྡུལ་ཕྲ་རབ་རེ་རེ་ནི་དབང་པོ་ཤེས་པའི་དམིགས་རྐྱེན་མ་ཡིན་ཏེ། དེ་ལྟ་དེ་ལ་མི་སྣང་བའི་ཕྱིར་ཟེར་ལབ་ཀྱི་རེད་བ། ད་ཁོ་ཚོ་གིས་འདི་ཚོགས་པ་ནང་ལོགས་ནས་ཅིག་ཚུར་རྣམ་པ་སྟོན་མཁན་གྱི་ཁོ། ཐལ་འགྱུར་བའི་བཏགས་དོན་བཙལ་ནས་རྙེད་རྒྱུ། ཁོ་རང་ཕ་གི་ལ་སྔོན་པོའི་གི་གདགས་གཞི་གསེབ་ནས་རྙེད་རྒྱུ་ཡོད་མ་རེད་ཟེར་ནས་ཁོ་དེ་སྣང་ཙམ་རེད་མ་གཏོགས་ཅིག་གི་དེ་ཙམ་གྱིས་མ་ཟིན་པར་ཕ་གི་གདགས་གཞི་གི་གསེབ་ནས་སེར་པོ་ཞེས་ཐ་སྙད་གང་ལ་གདགས་ས་གི་གདགས་གཞི་གསེབ་ཐུབ་པ་ནས་རྣམ་པ་སྟོན་མཁན་ཅིག་ཡོད་མ་རེད་ལ། བཙལ་འགྲོ་ན་རིགས་པས་དཔྱད་འགྲོ་ན་རྙེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་བ། ད་ག་རང་ཁོ་ཚོ་རྙེད་རྒྱུ་ཡོད་ཟེར་ལ་རེད་ད་དེ། རྙེད་རྒྱུ་དེ་ཞོག་ཟེར་ན་བརྗོད་དུ་མེད་པའི་བདག་ཉིད་ཀྱི་དངོས་པོ་ཅིག་ཡོད་ལ་རེད་ད། ད་དེ་ལ་སེར་པོ་ལབ་བཞག་རེད། མིང་གི་ཁོ་ལ་མིང་ག་རེ་སྤྲད་རེད། སེར་པོ་སྤྲད་པ་རེད་ད། དེ་ཡིན་དུས་སེར་པོ་ཡིན་པ་དེ་རྟོག་བཏགས་ཡིན་ལབ་དགོས་རེད་དེ། སེར་པོ་ཡིན་པ་རྟག་པ་ཡིན་ཟེར་དོན་དག་དེ་རེད་ད། ང་ཚོ་བསྡུས་གྲྭ་ཁ་ཐུག་ལ་སེར་པོ་ཡིན་པ་རྟག་པ་ཡིན་པ་རྟག་པ་དེ་ཞིག་ཟེར་རྒྱུ་རེད། དེ་བློ་ལ་ཤར་དགོས་མ་རེད། ད་སེར་པོ་ཡིན་པ་དེ་རྟོག་པས་བཏགས་སྟངས་དེ་རེད། རྟོག་པས་བཟོས་པ་རེད་མ་གཏོགས་ཅིག་གིས་རང་མཚན་གྱི་གནས་ལུགས་རྗེན་པ་དེ་མ་རེད། རེད་བ། སེར་པོ་ཡིན་པ་དེ་རྟོག་བཏགས་བྱས་རེད་བ། ད་དེ་ནང་བཞིན་སེར་པོ་དེ་བྱས་པ་ཡིན་པ་དེ་རྟོག་བཏགས། སེར་པོ་དེ་བྱས་པ་མི་རྟག་པ་ཡིན་པ་དེ་རྟོག་བཏགས་ཆགས་ཡོང་གི་ཡོད་དུས་ཨ་ནི་སེར་པོ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པས་ཟེར་ནས་ རྟགས་ཆོས་དོན་གསུམ་འཐད་ཀྱི་ཡོད་རེད་ད། རང་མཚན་གྱི་གནས་ལུགས་ནང་ལ་རྟགས་ཆོས་དོན་གསུམ་ཡོད་མ་རེད་ད། ཧ་གོ་སོང་། ཁོ། རང་མཚན་གྱི་གནས་ལུགས་གཞན་པ་ཟེར་དུས་བློ་མ་འཁྲུལ་བའི་གཟུང་ངོ་ལ་རྣམ་པ་གཏད་སྟངས་ཅིག་གི་ཐོག་ནས་བསམ་བཏང་དགོས་རེད་བ། དེ་བཏང་དུས་དེ་ངོ་ལ་ཚང་མ་འོ་ཆུ་གཅིག་འདྲེས་རེད། འོ་ཆུ་གཅིག་འདྲེས། བྱས་པ། གཞི་ལྡོག་གི་བྱས་པ་ཟེར་དེ་དང་བྱས་པ་ལབ་ས་ཅིག་ཡོད་རེད་བ་ད། བྱས་པ་ཞེས་ཐ་སྙད་གདགས་ས་དེ་དང་། རྒྱུ་ཅན་གྱིས་སྐྱེས་བཞག་པའི་བྱས་པ་ཞེས་ལབ་ས་དང་། ཨ་ནི་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་ཡ་དེ་ལ་མི་རྟག་པ་ཟེར་ལབ་བཞག་རེད་བ། རེད་བ། ད་ཅིག་ཁ་དོག་གི་ཆ་ཅིག་ཡོད་རེད། དེ་ལ་ཡ་ཨ་ནི་སེར་པོ་ཟེར་མིང་སྤྲད་རེད་བ། རེད་བ། ད་ཁོ་མིང་ག་སྤྲད་ན་འགྲིག་གི་འདུག་རེད་བ། ག་རེ་ཟ། རྒྱ་གར་ག་རེ་ཟ། སེར་པོ་ལ། པི་ན་ལབ་གི་འདུག་པི་ན་ལབ་ན་འགྲིག་གི་རེད་བ། ནི་ཡེ་ལོ་ལབ་ན་འགྲིག་གི་རེད། ད་ཁྱད་པར་མི་འདུག་བ། ཡེ་ལོ་ཡིན་པ་དེ་རྟོག་བཏགས་རེད། པི་ན་ཡིན་པ་དེ་རྟོག་བཏགས་རེད། སེར་པོ་ཡིན་པ་དེ་རྟོག་བཏགས་རེད། འདི་ལྟ་བུ་ཁོ་རང་ཚོས་ཁས་ལེན་དགོས་རེད་ད། ད་དེ་གཞི་ལྡོག་དེ། གཞི་ལྡོག་དེ་ང་ཚོ། གང་ཞིག་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་ནི་ཞིག་ཐོག་མའི་ཆོས་ཀྱི་དངོས་བསྟན་ལས་ལྡོག་པ་ལ་བརྟེན་པ་ཅན་ཟེར་ཡ་དེ། ཤེས་བྱའི་གྲངས་དང་མཉམ་པའི་ལྡོག་ཆོས་སྣ་ཚོགས་པའི་རྟེན་གྱི་བརྗོད་དུ་མེད་པའི་བདག་ཉིད་ཀྱི་སེར་པོ་ཅིག་ཡོད་རེད་བ། སེར་པོ་དེ། སེར་པོ་དེ་ད་རང་མཚན་གྱི་གནས་ལུགས་རྗེན་པ་འདྲ་བོ་འདི་ཆགས་བསྡད་ཡོད་རེད་ད། རེད་བ། འོ་འདི་འདྲ་ཅིག་བཞག་གོ། ད་འདི་དོན་དངོས་ཐལ་འགྱུར་བས་མར་ལྟ་དུས་དེ་ཡོད་མ་རེད། ད་རང་རྒྱུད་པ་བྱས་ན་དེ་ཡོད་དེ་རེད་ད་དེ། ཁོ་སྔོན་པོ་ལ་ཚད་མ་སོང་དུས་འདོད་བསྡད་པའི་སྔོན་པོ་ལ་ཚད་མ་སོང་སྟངས་ཡོད་རེད་བ། དེ་དང་འདྲ་པོ་བྱས་ནས་སོང་ཟེར་ལབ་དགོས་རེད། འདི་སྔོ་འཛིན་མིག་ཤེས་མ་འཁྲུལ་བ་ཁས་ལེན་པ་ནང་བཞིན། ད་རང་རྒྱུད་པ་ཁོ་རང་དཔྱད་ཤེས་ལབ་བཞག་འགྲིག་གི་འདུག་ཁོ་རང་སྔོ་འཛིན་མིག་ཤེས། སྔོན་པོ་རང་མཚན་སྣང་བ་ལ་ལྟོས་ཏེ་སྔོན་པོ་ལ་ཚད་མ་སོང་ཟེར་ལབ་བཞག་ཁོ་ཚོ་གིས། ད་དེ་ལས་རྟགས་གསལ་དེ་གཏོང་དགོས་རེད་བ། རེད་བ། ད་འཕགས་པའི་མཉམ་གཞག་གིས་སྟོང་པ་ཉིད་མངོན་སུམ་དུ་གཟིགས་པའི་ཚེ་ཆོས་ཐམས་ཅད་བདེན་པ་མེད་པ་གཟིགས་དགོས་ཀྱི་འདུག་བ། བདེན་པ་གྲུབ་ཚུལ་དེ་ཁོ་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་ཚུལ་དེ་རེད། རང་གི་མཚན་ཉིད་ཀྱིས་གྲུབ་ཚུལ་དེ་རེད། ད་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་གཟིགས་འགྲོ་དགོས་ཀྱི་འདུག་བ། གཟིགས་དུས་ཨ་ནི། ད་བུམ་པ་ཐོ་བས་བཅོམ་པ་ནང་བཞིན་དངོས་པོ་ཐམས་ཅད་འཕགས་པའི་མཉམ་གཞག་གིས་ཨ་ནི་འཇིག་པར་བྱེད་པ་དེ་མེད་པ་བཟོས་བཞག་པ་ཡིན་པར་ཐལ། རེད་བ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་གཟིགས་པས་ཞེས་ད་དེ་བཏང་ཡ་རེད་ད། དེ་བཏང་ཡ་རེད་ད། ང་ཚོ་ཕར་ཁ་ཐུག་ཅིག་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ་ཟེར་སྦྱོར་བ་དེ་རྒྱབ་ལྗོངས་དུ་མགོ་ཚོས་དགོས་ཀྱི་འདུག་བ། རྒྱབ་ལྗོངས་དུ་མགོ་མ་ཚོས་ན་ཁོ་ལ་ཁ་རྒྱུག་ཕོ་རྒྱུག་ཁྱད་མེད་རེད་ད། ད་ང་ཚོ་གི་འདོད་བསྡད་པའི་སྔོན་པོ་ལ་ཚད་མ་སོང་སྟངས་ཅིག་བཞག་གི་འདུག་བ། དེ་སྔོ་འཛིན་མིག་ཤེས་ལ་སྔོན་པོ་ཇི་ལྟར་སྣང་བ་ལྟར་དུ་གྲུབ་པ་ཁས་ལེན་ནས་ཨ་ནི་སྔོན་པོ་ལ་ཚད་མ་སོང་ཚུལ་ཞིག་བཤད་དགོས་རེད་བ། བཤད་པ་ནང་བཞིན་ང་ཚོས་ཀྱི་ད་ག་རང་འདོད་བསྡད་པ་གི་བསམ་ཚུལ་ནང་བཞིན་ང་ཚོ་སྔོ་འཛིན་མིག་ཤེས་ལ་དེ་འདྲ་ཞིག་སྣང་བསྡད་ས་རེད། སྣང་ཚུལ་ཧ་གོ་གི་མི་འདུག་བ། སྣང་བ་ལྟར་དུ་གྲུབ་པ་འཛིན་འགྲོ་ཡ་དེ་བདེན་འཛིན་ཆགས་བསྡད་ཡོད་རེད་ད། ད་བདེན་འཛིན་འདི་ཆགས་བསྡད་ཡོད་རེད་ད། དེ་ཕན་ཐོགས་འདུག་བ་རེད་བ། དགག་བྱ་ངོས་འཛིན་ལ་དཔེ་ཕན་ཐོགས་ཆེན་པོ་འདུག་བ། ཁོ་ཚད་མ་པའི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་དཔེ་རང་མཚན་ཟེར་དངོས་པོ་ཤེས་བྱ་ལ་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་དང་རྟོག་པས་བཏགས་ཙམ་གྲུབ་པའི་ཆོས་སྤྱི་མཚན་གྱི་ཁོ་ཚོས་རྟོག་བཏགས་རགས་པ་ཅིག་བཞག་གི་འདུག་བ། དེ་གཉིས་ཆ་ཕན་ཐོགས་ཞེ་པོ་འདུག་བ། ད་འདི་ཚོ་མགོ་ཅིག་མ་ཚོས་ན། གྲུབ་མཐའི་རྣམ་གཞག་འདི་ཚོ་ཏོག་ཙམ་མགོ་མ་ཚོས་ན་ཁ་ཐུག་ཡིན་ན་མ་འགྲེལ་བཤད་དབུ་མ་འདྲ་ཅིག་བལྟས་ནས་ལྟ་ཁ་བྱེད་པའི་ཁུལ་ཡིན་ན། བློ་ལ་ཤར་དཀའ་ལས་ཁག་པོ་ཞེ་དྲག་རེད་ངས་བྱས་ན། རེད་བ། ད་ང་ཚོ་འདི་འཇང་དགུན་ཆོས་འདི་ཚོ་འགྲོ་ནས་མི་གའི། གཞན་སེལ་དང་ཤིང་འཛིན་རྟོག་པ་དང་། སྒྲ་ཡོད་དེ་ཚོ་ཅིག་རྩོད་ཀྱི་ཡོད་རེད་བ། ད་མཁྲེགས་པོ་ཞེ་པོ་ཡོད་རེད་ད་རེད་བ། ཡིན་ནའི་ཁོ་དེ་ཨུ་ཚུགས་བརྒྱབ་ནས་ཅིག་ལྟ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 ་དུས་ཙམ་པ་ནས། ད་འཛིན་གྲྭ་བཏང་མི་ཡི་གེ་ང་ཚོ་དབུ་མ་ནང་ལོགས་ཀྱི་དཀའ་གནད་མང་པོ་ཅིག་ལ་དེ་གི་ང་ཚོ་ལ་དེ་བྱེད་ཀྱི་འདུག་བ། ག་རེ་ཟ། བློ་ལ་འཆར་ཡ་དང་ནང་འགལ་བསྟན་དུས་ཙམ་པ་ནས་ཐལ་བ་འགྲོ་དུས་ཙམ་ལ་ད་དེ་འདྲ་ཅིག་ཡིན་ས་རེད། ད་དེ་ལ་དེ་འདྲ་ཅིག་ཡིན་ས་ནས་ཁོ་གོང་ཅིག་འབྲི་ཡ་འདུག་གོང་ཅིག་འབྲི་ཡ་འདུག་ད་གོང་འབྲི་ས་དེ་ཚོ་མེད་པ་ཡིན་ན་འདི་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། ད་མི་སྐྱ་དེ་འདྲ་ཁོ་རང་ཚོ་དཔེ་ཡག་པོ་རེད་བ། དེ་དབུ་མ་འཇུག་པ་དེ་ཚོ་ལ་ཅིག་གསུང་ཆོས་ཞུས་དེ་འདྲ་ལྟ་དེ་ཉིན་མང་པོ་དང་ཁོ་བག་ཆགས་བཞག་གི་རེད་བ། ད་ཡག་པོ་ཅིག་ག་རེ་ཟ། ཐལ་འགྲོ་ཚུལ་ཞེ་པོ་ཕར་དེད་ནས་ཅིག་མ་ཤེས་ན་ཡང་ཁོ་རང་ངོ་གདོང་གི་ཚིག་ཙམ་གྱི་ཁོ་དེ་ཉན་རྒྱུ་བྱུང་ན་ཡང་དཔེ་ཡག་པོ་རེད་བ། ཁོ་ཚོ་རྗེས་སུ་རང་བྱས་རེད་ད་བྱེད་སྟངས། ཡིན་ན་ཡང་ད་དེ་ལ་དངོས་གནས་མ་ཅིག་བཤད་ཀྱི་འདོད་པ་ཡོད་ན། ཁོ་རྒྱབ་ལྗོངས་རྨང་གཞི་མང་པོ་ཅིག་ང་ཚོ་ལ་ཚང་དགོས་ཀྱི་འདུག་བ། ཡན་ལག་གཞན་ཚང་མང་པོ་ཞིག་དགོས་ཀྱི་འདུག་བ། ད་དེ་ང་ཚོ་དེ་ཅིག་མ་དེ་ཅིག་གཞུང་ཁོ་རང་ནང་འཛུལ་འགྲོ་གི་ཡིན་ད་ག་རེ་ཟ། ད་ཐེངས་དང་པོ་དེ། དང་པོ་ནི་ཇི་ལྟར་རང་བཞིན་གྱིས་ཆོས་རྣམས། རང་བཞིན་གྱིས་ཆོས་འགའ་ཡང་སྐྱེ་བ་མེད་དོ་ཞེས་བྱ་བ་འདི་ནི་གདོན་མི་ཟ་བར་ཁས་བླང་བར་བྱ་སྟེ། ད་རང་ངོས་ནས་གྲུབ་པའི་སྐྱེ་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་དེ་མེད་པ་གདོན་མི་ཟ་བར་ཨ་ནི་དབུ་མ་རང་རྒྱུད་པ་ཁྱེད་རང་ཚོས་ཁས་བླང་དགོས་བྱེད་ཀྱི་རེད། རོ། ཞེས་གསུངས་པ་ལྟར་དོན་དེ་ངེས་པར་ཁས་བླང་དགོས་ཞེས་སྨྲ་བར་རིགས་ཀྱི། འདི་ལ་ཁས་ལེན་བཞག་ཏུ་མི་རུང་ངོ་ཞེས་ལྡོག་སྟེ་སྨྲ་བར་མི་བྱའོ། ད་ལྟ་ཡོད་མིན་མེད་མིན་གྱི་ཁོ་ཚོ་ཞང་ཐང་ས་པ་ལ་སོགས་པ་བོད་སྔ་རབས་པ་མང་པོ་ཞིག་འདུག་བ། ཁོ་རྣམ་པ་ཚོ་བྱས་ན་ཐལ་འགྱུར་བའི་ཁོ་མཐར་ཐུག་ལ་ནི་ཁས་ལེན་མེད་ཟེར་ད། རོ། དེ་འདུམ་བདེ་པོ་རེད་འདུག་འདུམ་བདེ་པོ་རེད་འདུག་སྤྱིར་བཏང་ང་ཚོ་ཁོ་གྲུབ་མཐའ་ནང་འཛུལ་ནས་དེ་འདྲའི་མང་པོ་ཅིག་དཔྱད་པ་བྱས་ཁས་ལེན་བསྡད་ན། དེ་དང་འབྲེལ་ནས་རྣམ་རྟོག་མང་པོ་ཡོད་ས་རེད་བ། ག་གེ་ཁས་མ་ལེན་ན་ལྷོད་ལྷོད་ཆགས་བསྡད་འགྲོ་ཆེ། རེད་བ། རྐུ་མ་རེད་ལབ་ན་ཡང་རྐུ་མ་ཁས་མ་ལེན་ན། གཟུགས་པོ་འགུལ་ཐུབ་ས་རེད་བ། རྐུ་མ་དངོས་གནས་ཀྱི་ང་ཚོ་ཁས་ལེན་རེད་བ། སྡུག་ཅག་རེད་ཟེར་ད་དེ། འོ་དེ་ཁས་ལེན་དུས་ཁོ། ཨ་ནི། ཚིག་དེ་བཟོད་མ་ཐུབ་ནས་ཁོ། ཚིག་དེ་བཟོད་མ་ཐུབ་ནས་ཁོང་ཁྲོ་ཟ་གི་རེད་ཟེར་བ། ད་ཁོ་རྐུ་མ་ཟེར་ཡ་ཅིག་ཁོ་རང་ཡོད་ཁོ་རང་ཡོད་མ་རེད་ཟེར་ད། རེད་བ། རྣམ་རྟོག་གིས་བཟོས་བཞག་རེད་མ་གཏོགས་ཅིག་རྐུ་མ་ཡིན་མིན་ཟེར་གི་དེ་ན་གང་ཡང་ཡོད་མ་རེད་ཟེར་ད། བསྙབ་ས་འཇུ་ས་གང་ཡང་མེད་ཟེར་དེ་འདྲ་ཕར་བསམ་བློ་བཏང་བྱས་ན། རྐུ་མ་ལབ་ན་ཚོར་མེད་མཁན་ཆགས་རེད་བ། རྐུ་མ་ལབ་མཁན་ཁོ་རང་ཁ་ན་རོ་རེད་མ་གཏོགས་ཅིག་ཕར་ཚུར་ལབ་ས་དེ་སྐད་གནོད་གི་མི་འདུག་མེད། དེ་སྟབས་བདེ་ཡ་མི་འདུག་བས། དེ་སྟབས་བདེ་ཡ་མི་འདུག་བས། ད་རྐུ་མ་རང་ངོས་ནས་མེད་པ། རྐུ་མ་རང་ངོས་ནས་མེད་པ་གཏན་ལ་ཕབ་ནས་རྐུ་མ་ཡོད་པ་འཛིན་བསྡད་ཡོད་ན། རྐུ་མ་ལབ་དུས་ཁོང་ཁྲོ་ཟ་ཉེན་ཁ་ཡོད་རེད་ད། རྐུ་མ་ཁས་ལེན་འདོད་ན་རོ། གཟུགས་པོ་སྒོང་ཁ་རེ་ཞིག་མི་འདུག་ཐག་ཁོ་མ་རེད། ང་ཚོ་འདི་གར་ས། གང་ཚེ། གང་ཞིག་གང་གིས་གང་ཚེ་ཇི་ལྟར་སྤྱོད། བཟོད་པའི་ལེའུ་ནང་། གང་ཞིག་གང་གིས་གང་ཚེ་ཇི་ལྟར་སྤྱོད། གང་ཞིག་ཆོས་ཀུན་དེ་ཡི་གཟུགས་བརྙན་ལྟར། མཐོང་བ་དེས་ཀྱང་དེ་ཡི་བཟོད་པར་འགྱུར། བཟོད་པ་སྒོམ་ཡ་དེ་ལ་འདི་ཕན་ཐོགས་ཡོད་གསུངས་པ་རེད་བ། ག་རེ་ཟ། སྤྱོད་འཇུག་བཟོད་པའི་ལེའུ་ནང་ལ་ད། གང་ཞིག་ཆོས་ཐམས་ཅད་སྒྱུ་མ་ལྟར་ཤེས་པ་ཡིན་ན། ཨ་ནི། ཆོས་གང་ལ་ཡང་ཁྲོ་གི་མ་རེད་གསུངས་པ་ཞིག་རེད་བ། དེ་ཕྱིར་ཀུན་ལ་ཁྲོ་མི་འགྱུར། དེ་ཕྱིར་ཀུན་ལ་ཁྲོ་མི་འགྱུར། དེ་ལྟར་ཆོས་རྣམས་བརྗོད་ཤེས་ན་ཡིན་ན་ད་ག་རེ་ཚིག་འདི་ཁྱད་མཚར་ཆགས་སོང་། དེ་ཕྱིར་ཀུན་ལ་ཁྲོ་མི་འགྱུར་ཟེར་བ། ཁོ་སྒྱུ་མ་ལྟ་བུ་ཤེས་ན་ཁོང་ཁྲོ་སྐྱེ་གི་མ་རེད། གང་ཡིན་ཟེར་ན། སྒྱུ་མ་མཁན་ཁོ་རང་གིས་སྒྱུ་མ་བྱས་བཞག་པའི་དེ་རྟ་དང་གླང་པོ་ཆེ་ལ་སོགས་པ་ཕ་གིའི་སྒྱུ་མའི་རྣམ་པ་ཡར་བསྟན་བཞག་དེ། དེ་ཕྱོགས་ག་གེ་མེད་ཕྱོགས་ཅིག་ཡིན་པ་ཁོ་སྒྱུ་མ་མཁན་ཁོ་རང་གིས་ཤེས་ཀྱི་ཡོད་དུས། རེད་བ། སྒྱུ་མའི་བུད་མེད་འདྲ་པོ་དང་། ཅིག་ཐུབ་པ་ཕུབ་པ་ག་རེ་ཡིན་ན་དེ་ལ་ཡ་ཅིག་འདི་གི་དམིགས་གཏད་བྱས་ནས། སྒྱུ་མ་མཁན་ལ་ཆགས་སྡང་སྐྱེ་གི་མི་འདུག་བ། འོ་དེ་འདྲ་པོ་ཅིག་ཡིན་ས་རེད་བ། ད་ད་ལྟ་ཁས་ལེན་མེད་ཟེར་མཁན་རྣམ་པ་ཚོ་གི་འདི་འདྲ་ཅིག་དགོངས་པ་བཞེས་དེ་ཡིན་ས་རེད་ད། ཡིན་རྒྱུ་དེ། ད་ང་ཚོ་དེ་ལྟ་བ་ཁོ་རང་ཁས་ལེན་མེད་པའི་འགྲེལ་བཤད་འདྲ་པོ་ཞེ་པོ་བརྒྱབ་ནས། འདི་ནི་གང་ཟག་ཁོ་རང་གི་ལས་པའི་དངོས་གནས་འཇིག་རྟེན་པ་ལ་མང་བ་ཅིག་ཁོ་ཅིག་གཏམ་སྙན་གྲགས་དང་ཅིག་གོ་ས་དང་དེ་ནས་རྒྱུ་ཅ་ལག་དང་མང་པོ་དགོས་ངེས་ཅིག་ཡིན་ན་དེ་ནི་དེ་ཁས་ལེན་མེད་ཟེར་ད་ག་ཟེར་བ། མ་རེད་པས། ག་གེ་ཕན་མ་སོང་། ད་དེ་གི་ཆགས་སྡང་ཉུང་རུ་འགྲོ་ཡ་དངོས་གནས་ཅིག་ཁོ་ཡག་པོ་ཅིག་ཁོ་ཕན་ཐོགས་ཡོད་འདི་ན་ཅིག་ལྟ་ཡ་འདུག་རེད་བ། ཁོ་ད་ཨ་ལས་ཞི་རགས་རྣམ་ཅན་གྱི་ལམ་དང་འདྲ་པོ་འདྲ་ཆགས་འགྲོ་གི་ཡོད་ན་འདྲ་ག་ཡིན་ན་མིན་ན་ལྟ་རྒྱུ་འདུག་བ་རེད་བ། ད་འདི་ཁས་ལེན་ད་ལྟ་འདི་གདོན་མི་ཟ་བར་ཁས་བླང་བར་བྱའོ། ཆོས་རྣམས་རང་བཞིན་གྱིས་སྐྱེ་བ་མེད་པ་འདི་ད་ལྟ་འདི་ག་རེ་ཟ། དབུ་མ་པའི་ཕྱོགས་ནས་ཨ་ནི་ངེས་པར་དུ་ཁོ་ཁས་བླང་དགོས་རེད་གསུངས་བཤད་འདུག་བ། སློབ་དཔོན་ཟླ་བ་གྲགས་པས་རེད་བ། དེ་ཡིན་དུས་ད་ཐལ་འགྱུར་ལུགས་ལ་རང་ལུགས་ལ་མཐར་ཐུག་གི་ལྟ་བ་དང་རང་ལུགས་ལ་ཁས་ལེན་མེད་ཟེར་དེ་རྩ་འགྲིག་གི་མི་འདུག་བ་ཟེར་བ། ཁས་ལེན་བཞག་དགོས་ཀྱི་འདུག་བ་ཟེར་ད་འདི་གསུང་དགོས་རེད་ད། དེ་ལྟར་མ་ཡིན་ཏེ་ཟེར་ད། གལ་ཏེ་རང་གི་མཚན་ཉིད་རྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་འགྱུར་ན། དེ་ནི་རིགས་མིན། དེ་ནི་རིགས་པ་མ་ཡིན་པ་དེའི་ཕྱིར་ད། དངོས་ཡོད་མིན། ད་དངོས་པོ་རྣམས་ རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཡོད་པ་མ་ཡིན། འོ་དེ། དངོས་ཡོད་མིན། གལ་ཏེ་གཟུགས་དང་ཚོར་བ་ལ་སོགས་པ་རང་གི་མཚན་ཉིད་དེ་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བར་འགྱུར་ན་ནི། རྣལ་འབྱོར་པས་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་མངོན་སུམ་དུ་རྟོགས་པའི་ཚེ། དངོས་པོའི་རང་བཞིན་དེ་ལ་སྐུར་བ་བཏབ་པའི་ཚུལ་གྱིས་སྟོང་པ་ཉིད་རྟོགས་པར་འགྱུར་ཏེ། ད་དོན་དངོས་པོའི་གནས་ཚུལ་ལས་ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཁོ་ཅིག་ཡོད་དེ་ཡོད་ན། ཆོས་རྣམས་རང་ངོས་ནས་གྲུབ་བྱས་བསྡད་ཡོད་ན། ད་རང་ངོས་ནས་གྲུབ་པས་སྟོང་པ་མངོན་སུམ་དུ་རྟོགས་པའི་ཚེ་ནི། ད་གིན་ང་ཚོ་བུམ་པ་ཐོ་བས་བཅོམ་པ་ནང་བཞིན་ཁོ་མེད་པ་བཟོས་བཞག་ཆགས་ཀྱི་འདུག་བ། རེད་བ། ཁོ་སྟོང་པ་ཉིད་མངོན་སུམ་རྟོགས་པ་ལ་སྒོམ་རྒྱག་ཡ་དེ་ང་ཚོ་ཕན་གནོད་འདྲེན་མཁན་གྱི་དངོས་པོ་དེ་ཚོ་ཕར་མེད་པ་བཟོ་ཡ་སྐད་ཆ་འདྲ་ཅིག་ཆགས་འགྲོ་གི་འདུག་བ་ཟེར་བ། ད་མེད་པ་བཟོས་བཞག་ན་དེ་ནི། འཕགས་པའི་མཉམ་གཞག་དེ་དངོས་པོ་ཐམས་ཅད་ལ་ཨ་ནི་སྐུར་བ་བཏང་མཁན་ཆགས་པ་རེད་ད། མེད་པ་འཛིན་འགྲོ་གི་ཡོད་རེད་བ་ད། ཆོས་རྣམས་ཁོ་མེད་པ་འཛིན་སོང་བ་ཡིན་དུས་ཁོ་སྐུར་འདེབས་ཆགས་འགྲོ་གི་འདུག་བ། སྐུར་འདེབས་ཆགས་འགྲོ་གི་འདུག་འོ་དེ་བྱས་ཡ། སྐུར་བ་བཏབ་པའི་ཚུལ་གྱིས་སྟོང་པ་ཉིད་རྟོགས་པར་འགྱུར་ཏེ། སྟོང་པ་ཉིད་རྟོགས་པར་འགྱུར་ཏེ། མཉམ་གཞག་གི་གཟུགས་སོགས་རྣམས་མ་དམིགས་པ་དགོས་ལ། ད་མཉམ་གཞག་གི་སྟོང་པ་ཉིད་མངོན་སུམ་དུ་གཟིགས་ངོ་ལ་ཡང་གཟུགས་སོགས་ཀྱི་སྣང་བ་དེ་ནུབ་དགོས་ཀྱི་རེད། མ་གཟིགས་དགོས་ཀྱི་རེད་རོ། ད་ང་ཚོ་འདི་ཇི་ལྟ་བ་མཁྱེན་པའི་རྣམ་མཁྱེན་གྱིས་ཕུང་སོགས་ཀྱི་དེ་ཁོ་ན་ཉིད་གཟིགས་པའི་ཕྱིར་དང་། ཨ་ནི། ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ། དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར་ཟེར། འོ་ད་དེ། དེས་ན་རང་གི་མཚན་ཉིད་ཀྱིས་གྲུབ་ན་མཉམ་གཞག་གི་གཟུགས་སོགས་རྣམས་མ་དམིགས་པ་དགོས་ལ། སྟོང་ཉིད་མངོན་སུམ་དུ་གཟིགས་ས་དེ་ནང་ལོགས་ལ་གཟུགས་སོགས་དམིགས་ས་ཁོ་རང་ཡོད་མ་རེད་ད། དེ་ཕར་ཕྱོགས་ད་ལྟ་རང་རྒྱུད་པའི་ཕྱོགས་ནས་ཁས་ལེན་གྱི་རེད་བ། གཉིས་སྣང་ནུབ་གསུང་གི་རེད་བ། དེས་ན་རང་གི་མཚན་ཉིད་ཀྱིས་གྲུབ་ན། དེས་ན་རང་གི་མཚན་ཉིད་ཀྱིས་གྲུབ་ན་མཉམ་གཞག་གིས་དམིགས་དགོས་པ་ལས་མ་དམིགས་པའི་ཕྱིར། འོ། ད་ང་ཚོ་ཆོས་རྣམས་བདེན་པར་གྲུབ་ན། ཆོས་རྣམས་བདེན་པར་གྲུབ་ན་དེ་ནི་ག་རེ། དོན་དམ་པར་གྲུབ་ན། ཁོ་མཐར་གཏུགས་ན་ཡི་གེ་སྟོང་པ་ཉིད་མངོན་སུམ་དུ་གཟིགས་པའི་མཉམ་གཞག་གི་གཟིགས་ངོ་ལ་ཁོ་བསྡད་དགོས་པ་རེད་ད། བསྡད་ཐུབ་མཁན་ཅིག་དགོས་པ་རེད་ད། དེ་ན་བསྡད་ཐུབ་མཁན་དེ་ན་ག་རེ། དོན་དམ་བདེན་པ་རེད། རེད་བ། རེད་བ། ད་དེ་ན་བསྡད་ཐུབ་མཁན་དེ་ལ། ཡང་མིན་ན་བདེན་པར་གྲུབ་པས་སྟོང་ཙམ་གྱི་བདེན་གྲུབ་དགག་བྱ་བདེན་གྲུབ་བཀག་ཙམ་གྱི་མེད་དགག་དོན་དམ་བདེན་པ་དེ་ཡིན་དགོས་རེད། ཡང་མིན་ན་ག་རེ་ཡིན་དགོས་རེད། ལ། འགྲོ་ས་གཉིས་པ་དེ་མི་འདུག་ཡང་མིན་ན་ག་རེ་ཡིན་དགོས་རེད། ལ། འོ་དེ་རེད་ད། ད་བདེན་པར་གྲུབ་པ་ཡིན་དགོས་རེད་ད་རེད་བ། ཡང་མིན་ན་ཁོ་བདེན་པ་མེད་པའི་ལྡོག་ཕྱོགས། དོན་དམ་པར་གྲུབ་པའམ། བདེན་པར་གྲུབ་པ་ཡིན་དགོས་རེད་རེད་བ། ཡང་མིན་ན་ག་རེ་ཡིན་དགོས་རེད། བདེན་གྲུབ་བཀག་ཙམ་གྱི་མེད་དགག་དེ་བཞིན་ཉིད་ཡིན་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། རེད་བ། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ད་ཁོ་རང་ཚོ་གིས་ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་པ་ཡིན། འཕགས་པའི་མཉམ་གཞག་གིས་བདེན་པ་མེད་པ་མངོན་སུམ་དུ་གཟིགས། ཆོས་ཐམས་ཅད་དོན་དམ་པར་གྲུབ་པས་སྟོང་པ་ཡིན། འཕགས་པའི་མཉམ་གཞག་གིས་ཆོས་ཐམས་ཅད་དོན་དམ་པར་མ་གྲུབ་པ་གཟིགས་ཟེར་ནས་ཁས་ལེན་དེ་བྱས་བསྡད་ཡོད་རེད་བ། འོ་འདིར་ནང་འགལ་བསྟན་བསྡད་ཀྱི་འདུག་བ། དེས་ན་རང་གི་མཚན་ཉིད་ཀྱིས་གྲུབ་ན་མཉམ་གཞག་གིས་དམིགས་དགོས་པ་ལས། མཉམ་གཞག་གིས་ཁོ་དམིགས་དགོས་པ་ལས། ད་རང་གི་མཚན་ཉིད་ཀྱིས་གྲུབ་ན་ཡང་མཉམ་གཞག་གིས་དམིགས་དགོས་དེ་ག་རེ། རང་གི་མཚན་ཉིད་ཀྱིས་གྲུབ་ན་བདེན་པར་གྲུབ་དགོས་པའི་ཕྱིར། དོན་དམ་པར་གྲུབ་དགོས་པའི་ཕྱིར། རེད་བ། དོན་དམ་པར་གྲུབ་པ་དང་བདེན་པར་གྲུབ་ན་མཉམ་གཞག་གིས་མངོན་སུམ་དུ་གཟིགས་དགོས་པ་དེ་ག་རེ་རེད། ཐལ་རང་གཉིས་ཐུན་མོང་གི་ཁས་ལེན་དེ་རེད། དབུ་མ་པ་ཡོངས་རྫོགས་ཀྱི་འགྲོ་སྟངས་དེ་བྱས། དབུ་མ་པ་ཡོངས་རྫོགས་ཀྱི་འགྲོ་སྟངས་དེ་བྱས། རེད་བ། དེས་ན་རང་གི་མཚན་ཉིད་ཀྱིས་གྲུབ་ན་མཉམ་གཞག་གིས་དམིགས་དགོས་ཏེ། ག་རེ་ཁས་ལེན་རེད། འོ་དེ་བྱས་ཙང་། ད་ད་ལྟ་ཕྱོགས་སྔ་གིས་གཟུགས་ལ་སོགས་པའི་དངོས་པོ་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་ཨ་ཚ། ཁས་ལེན་ཡོད་རེད་བ། ཁས་ལེན་པ་ཡིན་དུས་ད་ག་རེ་ཆགས་རེད། དོན་དམ་པར་གྲུབ་སོང་ལབ་དགོས་བྱེད་ཀྱི་རེད། བདེན་པར་གྲུབ་ལབ་དགོས་བྱེད་ཀྱི་རེད། དེ་ལབ་དགོས་ཡོད་དུས། འཕགས་པའི་མཉམ་གཞག་གིས་གཟིགས་དགོས་པ་དེ་ཁས་ལེན་དགོས་ཀྱི་འདུག་བ། ད་གཟིགས་དགོས་པ་ལས་མ་གཟིགས་པ་དེ་ཆགས་འགྲོ་གི་འདུག་བ། གཟིགས་དགོས་པ་ལས་མ་གཟིགས་པ་དེ་ཆགས་ཀྱི་ཡོད་དུས་ཨ་ནི་དེའི་ཚེ་དངོས་པོ་དེ་རྣམས་མེད་པར་འགྱུར་རོ། འོ་དེ། དེའི་ཚེ་དངོས་པོ་དེ་རྣམས་མེད་པར་འགྱུར་རོ། ད། དེ་ནས། ད་ག་འདྲ་ར་ཞིག་ལབ་དགོས་ཨ་ལེ་གོ་བ། ཨ་ལས་འདི་འདྲ་ཟེར་ལབ་དགོས་མེད་འགྲོ་ད། ཆོས་ཅན། ད་ག་ས། ང་ཚོ་བོད་སྐད། ཆོས་ཅན་དམིགས་བསལ་མེད་པ་ནང་ལ་ཆོས་ཅན་ག་རེ་བཟུང་དགོས་ས། ཤེས་བྱ་བཟུང་དགོས་ས། འགྲིག་གོ་ས་རེད་བ། ཡང་མིན་ན་ཨ་འདྲ་དེ་ཆོས་ཅན་གྱི་བཟུང་རྒྱུ་འདུག་བས། རྣལ་འབྱོར་པ་ཆོས་ཅན་ཟེར་ལབ་ན་འགྲིག་གི་འདུག་ད། རྣལ་འབྱོར་པ་ཆོས་ཅན། དེ་ནས་རྣལ་འབྱོར་པ་ཆོས་ཅན། རྣལ་འབྱོར་པ་ཆོས་ཅན། ཁྱོད་ཀྱིས་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་མངོན་སུམ་དུ་རྟོགས་པའི་ཚེ། དངོས་པོའི་རང་བཞིན་ལ་སྐུར་བ་བཏབ་པའི་ཚུལ་གྱིས་སྟོང་པ་ཉིད་རྟོགས་པར་ཡིན་པར་ཐལ། དངོས་པོའི་རང་བཞིན་ལ་སྐུར་བ་བཏབ་པའི་ཚུལ་གྱིས་སྟོང་པ་ཉིད་རྟོགས་པ་ཡིན་པར་ཐལ། དེ་ནས་གཟུགས་དང་ཚོར་བ་ལ་སོགས་པའི། གཟུགས་དང་ཚོར་བ་ལ་སོགས་པའི་ཆོས་རྣམས་རང་གི་མཚན་ཉིད་ཀྱིས་ཏེ། རང་གི་ངོ་བོ་ཉིད་ཀྱིས་གྲུབ་པས་ཞེས་ལབ་དགོས་མི་འདུག་ཨ་ལས་ད་འདི་བར་དུ་ཡིན་ས་རེད་གོ། ད་གཟུགས་དང་ཚོར་བ་ལ་སོགས་པ་རང་གི་ངོ་བོ་ཉིད་རང་གི་མཚན་ཉིད་དེ། ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན། ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བའི་ཕྱིར་ལབ་དགོས་ས་རེད་ད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བའི་ཕྱིར་རོ། དེ་ཅི་ལབ་ན་འགྲིག་གི་འདུག་བས། ཐལ་འགྱུར་ཞིག་བཀོད་དགོས་འདུག་ར། གཞུང་སྦྱོར་འདྲ་པོ་ཅིག་མར་བཀོད་དགོས་འདུག་གཞུང་སྦྱོར་བཀོད་དགོས་འདུག་འོ་ད་དེ་རེད། ད་དེ་གི་དངོས་པོའི་རང་བཞིན་དེ་ལ་སྐུར་བ་བཏབ་པའི་ཚུལ་གྱིས་སྟོང་པ་ཉིད་རྟོགས་པར་འགྱུར་ཏེ། དངོས་པོའི་རང་བཞིན་ག་དེ། དངོས་པོའི་རང་བཞིན། གཟུགས་དང་ཚོར་བ་ལ་སོགས་པའི་རང་བཞིན་ཟེར་དུས་ཙམ་པ་ནི་རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་དེ། རེད་བ། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་དེ། ཁོ་དོན་དངོས་པོའི་གནས་ཚུལ་ལ་ཡོད་ན། འཕགས་པའི་མཉམ་གཞག་གིས་དེ་མེད་པ་གཟིགས་སོང་བ། མེད་པ་འཛིན་སོང་བ། མེད་པ་འཛིན་སོང་བ། མེད་པ་འཛིན། ད་མེད་པ་རྟོགས་ཁྱོད་ཚོས་ལབ་བསྡད་ཀྱི་འདུག་བ་ཟེར་བ། མེད་པ་རྟོགས་པ་དེ་བཞག་དགོས་ཀྱི་ཡོད་དུས་ཨ་ནི། དེ་ལ་སྐུར་བ་བཏབ་པའི་ཚུལ་གྱིས། ཨ་ནི་ག་རེ། དངོས་པོའི་རང་བཞིན་དེ་ལ་སྐུར་བ་བཏབ་པའི་ཚུལ་གྱིས་སྟོང་པ་ཉིད་མངོན་སུམ་རྟོགས་ས་ཡིན་པར་ཐལ། ད་སྟོང་པ་ཉིད་མངོན་སུམ་རྟོགས་ཚུལ་དེ་འདི་ཡིན་པར་ཐལ་ཟེར་ན་ཟེར་གྱི་ཡོད་རེད་ད། དངོས་པོའི་རང་བཞིན་ལ་སྐུར་བ་བཏབ་བཞག་ཡ་དེ་སྟོང་པ་ཉིད་མངོན་སུམ་རྟོགས་ཚུལ་དེ་ཡིན་པར་ཐལ། རེད་བ། དོན་དངོས་པོའི་གནས་ཚུལ་ལས། གཟུགས་ལ་སོགས་པའི་ཆོས་རྣམས་རང་གི་མཚན་ཉིད་ཀྱིས་དང་རང་བཞིན་གྱིས་གྲུབ་པའི་ཁོང་ཚོ་ལ་སྐྱེ་བ་ཡོད་པའི་ཕྱིར། རེད་བ། ད་ཚུར་རྡོག་རྡོག་བྱས་ན་རང་བཞིན་གྱིས་གྲུབ་པའི་ཕྱིར། རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྱིར་བ། དེ་རེད། ད་དེ་ཏག་ཏག་ཁོ་རང་བུམ་པ་ཐོ་ཡོར་བཅོམ་པ་ནང་བཞིན་རེད་བ། ཁོ་བུམ་པ་ཐོ་ཡོར་བཅོམ་པ་འདྲ་པོ་ཆགས་སོང་བ། ཆོས་རྣམས་རང་གི་མཚན་གྱིས་མ་གྲུབ་པ་རྟོགས་ཚུལ་དེ། ད་འོ་དེ་དེ་ནས་ཚུར། འདི་གི་ས་བཅད་འདྲ་བོ་དེ། ཁ་གསལ་གཏོང་ཡ་དེ་ལས། མཉམ་གཞག་གིས་གཟུགས་སོགས་ཀྱི་ཆོས་རྣམས་མ་དམིགས་པ་དགོས་ལ་བྱས། འཕགས་པའི་མཉམ་གཞག་གིས་སྟོང་པ་ཉིད་མངོན་སུམ་དུ་གཟིགས་པའི་གཟིགས་ངོ་ལ་ཡ་ཨ་ནི། གཟུགས་ལ་སོགས་པའི་ཀུན་རྫོབ་པའི་ཆོས་དེ་ཚོ། མ་དམིགས་པ་དེ་ཁྱེད་རང་གིས་ཁས་ལེན་གྱི་རེད་རོ། ཁྱོད་བཞག་གི་ཡོད་པ་བྱས་རོ། དེ་ཡིན་དུས་དེ་ན་རང་གི་མཚན་ཉིད་ཀྱིས་གྲུབ་སོང་ན། ཨ་ནི། ནང་གི་ག་རེ་ཆགས་ཀྱི་རེད་ཟེར་ན་མཉམ་གཞག་གིས་ཨ་ནི། ད་དམིགས་དགོས་པ་ལས་མ་དམིགས་པ་ནི་ཆགས་བསྡད་ཀྱི་འདུག་བ། ད་དེ་གཉིས་དེ་གི་ཤུགས་བརྒྱབ་ནས། དེའི་ཤུགས་བརྒྱབ་ནས་ཨ་ནི་དེའི་ཚེ་དངོས་པོ་དེ་རྣམས་མེད་པར་འགྱུར་རོ། འཕགས་པའི་མཉམ་གཞག་གིས་ཆོས་རྣམས་སྟོང་པ་ཉིད་མངོན་སུམ་དུ་གཟིགས་པ་དེའི་ཚེ་གཟུགས་ལ་སོགས་པའི་དངོས་པོ་དེ་ཚོ་ཨ་ནི་བུམ་པ་ཐོ་ཡོར་བཅོམ་པ་ལྟར་ད་མེད་པ་བཟོས་བཞག་པ་འདྲ་པོ་ཆགས་སོང་བ་ཟེར་ད། དངོས་པོ་དེ་རྣམས་མཉམ་གཞག་གིས་སྔར་ཡོད་པ་ཕྱིས་མེད་པའི་འཇིག་པ་སྟེ་ཞིག་པར་འགྱུར་རོ་བྱས། ད་ད་ག་རེད། ང་ཚོ་ནགས་ཚལ་མེ་ཤོར་ནས་རེད་བ། ནགས་ཚལ་སྔར་ཡོད་པ་དེ་ནི་མེ་གིས་བསྲེགས་ནས་ཁོ་ཐིག་ལེ་ངོ་བོར་གྱུར་ནས། ནགས་ཚལ་དེ་ག་སོང་ཆ་མེད་འདྲ་པོ་གྱུར་བ། དེ་ནས་ཡོང་གི་འདུག་བ། དེའི་ཕྱིར་དེ་ལྟར་ག་བར་དུ། དངོས་པོ་དེ་རྣམས་མཉམ་གཞག་གིས་སྔར་ཡོད་པ་ཕྱིས་མེད་པའི་འཇིག་པ་སྟེ་ཞིག་པར་འགྱུར་རོ། དེའི་ཕྱིར་དེ་ལྟར་འཇིག་པ་ལ་མཉམ་གཞག་ཉིད་རྒྱུར་འགྲོ་དགོས་པས། ཐོ་བ་ལ་སོགས་པ་བུམ་པ་ལ་སོགས་པ་འཇིག་རྒྱུ་ཡིན་པ་དེ་བཞིན་དུ། སྟོང་པ་ཉིད་མཐོང་བ་ཡང་དངོས་པོའི་རང་བཞིན་འཇིག་པ་དང་དེ་ལ་སྐུར་བའི་རྒྱུར་འགྱུར་བ་ཞིག་ན། དེ་ནི་རིགས་པ་ཡང་མིན་པ་དེའི་ཕྱིར་དངོས་པོ་དེ་རྣམས་རང་གི་མཚན་ཉིད་ཀྱིས་གྲུབ་ན་གྲུབ་པ་ནི་ཡོད་པ་མིན་པས་དུས་ཐམས་ཅད་ཀྱི་ཚེ་རང་བཞིན་གྱིས་སྐྱེ་བ་ཁས་བླང་བར་མི་བྱའོ། ད་ག་རེ་འདི་ལ་ཐལ་བ་རེ་ཅིག་བཀོད་ཡ་འདུག་པས། སྟོང་པ་ཉིད་མཐོང་བ་ཡང་དངོས་པོའི་རང་བཞིན་གྱིས་འཇིག་པ་དང་དེ་ལ་བསྐུལ་བའི་རྒྱུར་འགྱུར་བ་ཞིག་ན། དེ་ནི་རིགས་པ་ཡང་མ་ཡིན་པ་དེའི་ཕྱིར། དེ་ནི་རིགས་པ་ཡང་མ་ཡིན་པ་དེའི་ཕྱིར་དངོས་པོ་རྣམས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་ནི་ཡོད་པ་མིན་པས། དུས་ཐམས་ཅད་ཀྱི་ཚེ་རང་བཞིན་གྱིས་སྐྱེ་བ་ཁས་བླང་བར་མི་བྱའོ། ད་ག་རེ་ཟེར་དགོས་འདུག་དངོས་པོ་རྣམས་ཟེར་དེ་གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། རང་གི་མཚན་ཉིད་ཀྱིས་གྲུབ་པ་ནི། རང་གི་མཚན་ཉིད་ཀྱིས་གྲུབ་པའི་ཡོད་པ་ནི་དུས་ཐམས་ཅད་ཀྱི་ཚེ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཡོད་པ་དང་། དུས་ཐམས་ཅད་ཀྱི་ཚེ་རང་བཞིན་གྱིས་སྐྱེ་བ་ནམ་ཡང་ཁས་བླང་མི་རིགས་པར་ཐལ། རེད་བ། ཁས་བླང་མི་རིགས་པར་ཐལ། སྟོང་པ་ཉིད་མཐོང་བ་ཡང་དངོས་པོའི་རང་བཞིན་འཇིག་པ་དང་དེ་ལ་བསྐུལ་བའི་རྒྱུར་འགྱུར་བའི་ཕྱིར་ཟེར་ལབ་དགོས་ཟེར་ད། རེད་བ། རྒྱུར་འགྱུར་བའི་ཕྱིར། རྒྱུར་འགྱུར་བ་ལས་དེ་ནི་རིགས་པ་མིན་པའི་ཕྱིར་ལབ་དགོས་ཟེར་རེད་བ། ཁྱོད་ཀྱིས་སྟོང་པ་ཉིད་མཐོང་ལུགས། སྟོང་པ་ཉིད་མངོན་སུམ་དུ་མཐོང་ལུགས་དེ་ཡང་དངོས་པོའི་རང་བཞིན་འཇིག་པ་དང་། དེ་ལ་བསྐུལ་བའི་རྒྱུར་འགྱུར་བ། དེ་ལ་བསྐུལ་བའི་རྒྱུར་འགྱུར་བ་ཞིག་ན་དེ་རྒྱུར་འགྱུར་དགོས་པ་ལས། ཨ་ནི་དེ་ལྟར་རིགས་པ་མ་ཡིན་པའི་ཕྱིར་ཟེར་བ་ད། དེ་ལྟར་རིགས་པ་མ་ཡིན་པའི་ཕྱིར་དེ་འདྲ་ཅིག་སྦྱོར་བ་ཞིག་བཀོད་ད། ག་འདྲ་བཀོད་ཡ་རེད། གཟུགས་ལ་སོགས་པའི་དངོས་པོ་རྣམས་ཆོས་ཅན། རང་གི་མཚན་ཉིད་ཀྱིས་གྲུབ་པའི་ཡོད་པ་དང་། ཨ་ནི། དུས་ཐམས་ཅད་ཀྱི་ཚེ། འོ་དེ་དུས་ཐམས་ཅད་ཀྱི་ཚེ་རང་བཞིན་གྱིས་སྐྱེ་བ་ཁས་བླང་མི་རིགས་པར་ཐལ་ཟེར་ད། རེད་བ། ཁས་བླང་མི་རིགས་པར་ཐལ། འོ་དེ་སྟོང་པ་ཉིད་མཐོང་བ་ཡང་། དངོས་པོའི་རང་བཞིན་འཇིག་པ་དང་། དེ་ལ་བསྐུལ་བའི་རྒྱུར་འགྱུར་དགོས་པ་ལས། དེ་ནི་རིགས་པ་ཉིད་མ་ཡིན་པའི་ཕྱིར། དེ་ནི་རིགས་པ་ཉིད་མིན་པའི་ཕྱིར་ད། དཔེར་ན་ག་རེ། བུམ་པ་ཐོ་བས་བཅོམ་པ་བཞིན། དཔེར་ན་བུམ་པ་ཐོ་བས་བཅོམ་པ་བཞིན་རྒྱུར་འགྱུར་དགོས་པའི་ཕྱིར་ད། ད་ཁོ་བུམ་པ་ཐོ་བས་བཅོམ་པའི་ཚེ། མི་དགེ་བུམ་པ་ཞིག་པ་དེ། བུམ་པ་ཞིག་པ་དེ་གི་རྒྱུ་ག་རེ་བཞག་དགོས་རེད། བུམ་པ་མི་དགེ་རྫ་བུམ་འདྲ་ཡིན་ན། གྱོག་མོ་གྱོག་མོར་གྱུར་པ་ཟེར་ལབ་པ་རེད། ཧྲུག་ཧྲུག་བཟོས་བཞག་པ་རེད་བ། ཧྲག་གེ་ཧྲག་གེ་བཟོས་བཞག་པ་རེད་བ། དེ་གི་རྒྱུ་ག་རེ་བཞག་དགོས་རེད། ད་ཐོ་བ་དེ་རེད་བ། ཐོ་བ་དེ་རེད་བ། ཏག་ཏག་རེད་ད། ཁོ་ཐོ་བ་ལྟ་བུ་དེ་འཕགས་པའི་མཉམ་གཞག་ཡེ་ཤེས་དེ་བྱས་རེད་བ། འཕགས་པའི་མཉམ་གཞག་གིས་དངོས་པོ། གཟུགས་ལ་སོགས་པའི་དངོས་པོ་ཐམས་ཅད་རང་གི་མཚན་ཉིད་གྲུབ་པའི་སྐྱེ་བ་མེད་པ་མངོན་སུམ་དུ་གཟིགས་པ་སྦྱོར་བ། གཟིགས་པ་ཚུལ་འདྲ་པོ་དེ་ཁོ་ཐོ་བས་བུམ་པ་བཅོམ་པ་ནང་བཞིན་དུ་བྱས། རེད་བ། ཐོ་བས་བུམ་པ་སྔར་ཡོད་ཕྱིས་མེད་པ་བཟོས་རེད་བ། འོ་ད་དེ་ནང་བཞིན་གཟུགས་ལ་སོགས་པའི་དངོས་པོ་རྣམས་དངོས་པོའི་གནས་ཚུལ་ལ་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཡོད་ནས། མཉམ་གཞག་གིས་དེ་མེད་པ་མངོན་སུམ་དུ་གློ་བུར་དུ་གཟིགས་བཞག་ན། ཁོ་སྔར་ཡོད་པ་ཅིག་མེད་པ་བཟོས་བཞག་པ་ཏག་ཏག་ཅིག་ཆགས་ཀྱི་འདུག་བས། ཆགས་ངེས་ར་བྱེད་ཀྱི་འདུག་བས། ཡ་འདི་ཏོག་ཙམ་མ་བརྒལ་འདུག་ད་ཡོད་རེད་བས་ག་རེ། ལ། འོ་འདི་བཞག་ཤག་བཞག་ཤག་ནི་མ་གཏོགས།